མཁན་ཆེན་ཀ་ཏྱ་ཡ་ནི་གི་སྐོར་ལས་ལོ་རྒྱུས་མདོར་བསྡུས་ཅིག་ཞུ་བ་དེ། ཕྱག་དཔེ་གཟིགས་ས་དེ་རྣམ་གྲོལ་གླིང་གི་གྲྭ་ཚང་ནང་ལུ་ཨིན་པས་ཟེར་ཞུ་དོ། ཏེ་དེ་ནང་ལུ་མཁན་པོ་གིས་འགོ་དང་པ་བདག་བསྐྱེད་མཛད་པའི་གི་སྐབས་ལུ་ཡང་ཏེ་མཁན་ཆེན་མཆོག་དེ་ནང་ལུ་འདུག་ཟེར་ཞུ་དོ་ལགས། ཏེ་མ་ཧི་སུར་གྲྭ་ཚང་ནང་ལུ་བཞུགས་པའི་གི་སྐབས་ལུ་ཡང་ཏེ་རིག་པ་དེ་རྗེ་བཙུན་འཇམ་པའི་དབྱངས་བཟུམ་སྦེ་དབྱེ་བ་གང་ཡང་མེད་པ། ཏེ་རིག་པ་དེ་ཚུ་ཡང་གནམ་མེད་ས་མེད་ཡོད་པའི་གི་ལོ་རྒྱུས་དེ་ཚུ་ཏེ་འདྲཝ་མ་འདྲཝ་གོ་ནི་འདུག་ལགས། དེ་ནང་དེ་ཉིད་ལས་ཡང་ཏེ་སྐྱབས་རྗེ་གྲུབ་དབང་པད་ནོར་རིན་པོ་ཆེ་གི་ཐུགས་ལུ་བབས་པའི་གི་ཐུགས་ལུ་ཏེ་གནམ་མེད་ས་མེད་ཆ་བཞག་པའི་གི་ཏེ་མཁན་ཆེན་ཅིག་ཨིན་པས་ཟེར་ཞུ་དོ་ལགས། ཏེ་ལོག་ཤུལ་ལས་ད་མཁན་པོ་གིས་བདག་བསྐྱེད་དེ་ཚུ་མཛད་ཚར་བའི་གི་ནམ་དེ་ལས་འགོ་བཟུང་སྟེ་ཏེ་སྐྱབས་རྗེ་གྲུབ་དབང་པད་ནོར་རིན་པོ་ཆེ་གི་བཀའ་སློབ་ལྟར་དུ་སྦེ་གྲྭ་ཚང་ནང་ལུ་ཏེ་གྲྭ་ཚང་རྒྱ་སྐྱེད་མཛད་པའི་གི་སྐབས་སུ་ལུ་ཏེ་སྐྱབས་རྗེ་གྲུབ་དབང་པད་ནོར་རིན་པོ་ཆེ་གི་བཀའ་སློབ་ལྟར་དུ་ཏེ་མཁན་ཆེན་མཆོག་རྣམ་གྲོལ་གླིང་གི་གྲྭ་ཚང་གི་པྲེ་སི་ཌེནཊ་སྦེ་ཏེ་ཕྱག་ལཱ་ཏེ་འགན་ཁུར་དེ་ཚུ་ཨ་ནི་སྦེ་བསྐྱལ་གནང་ནུག་ཟེར་ཞུ་དོ་ལགས། ལགས་དེ་ཚུ་མཛད་པའི་གི་ནམ་དེ་ལས་འགོ་བཟུང་སྟེ་ཏེ་གྲྭ་ཚང་ནང་ལུ་ཏེ་ཉིནམ་གཅིག་བ་ཉིནམ་གཅིག་ཟླཝ་གཅིག་བ་ཟླཝ་གཅིག་ལོ་གཅིག་བ་ལོ་གཅིག་ག་ཅི་ར་འབད་དེ་འབད་རུང་ཏེ་ལེགས་ཤོམ་འགྱོ་བའི་གི་ཏེ་ཕྱག་ལཱ་དེ་ཚུ་མཛད། དེ་ནང་དེ་ཉིད་ལས་ཡང་ཏི་རུ་གི་དཀའ་ངལ་དེ་མ་པ་ལས་མ་བྱུང་པར་ཏི་རུ་དེ་ཚུ་ཡང་ཏེ་སྟབས་བདེ་ཏོག་ཏོ་འགྱོ་སྟེ་གི་སྦེ་ཏེ་གྲྭ་ཚང་འདི་གནམ་མེད་ས་མེད་ཡར་རྒྱས་འགྱོ་ཡི་ཏེ་ལོ་རྒྱུས་ཨ་ནི་བཟུམ་དེ་ཚུ་ཤེས་ནི་འདུག། ཏེ་དེ་གི་སྟེང་ལས་མི་དེ་ཚུ་གིས་ད་ཏེ་དད་པའི་ཅན་མི་གི་བླམ་སློབ་དཔོན་དེ་ཚུ་གིས་ད་མར་གྲྭ་ཚང་ནང་ལུ་བཞུགས་པའི་གི་སྐབས་ལུ་ཏེ་མང་ཆེ་ཤོས་ཀྱིས་ར་ཏེ་མཁན་ཆེན་ཀ་ཏྱ་ཡ་ན་མཆོག་ལུ་ཏེ་ཛམ་བྷ་ལ་དང་དབྱེ་བ་མེད་པའི་གི་ཏེ་ཁོང་གིས་ཨ་ནི་སྦེ་ཚོར་སྣང་བྱུང་སྟེ་གི་སྦེ་ཏེ་མཁན་ཆེན་ཀ་ཏྱ་ཡ་ན་མཆོག་ལུ་ཏེ་ཛམ་བྷ་ལ་ཏེ་འཇིག་རྟེན་མི་ཡུལ་ནང་བྱོན་པའི་གི་ཏེ་འཆར་སྣང་བཟུམ་ཅིག་སྦེ་ཨ་ནི་སྦེ་བརྩིཝ་ཨིན་པས་ཟེར་ཞུ་དོ་ལགས། དེ་ནང་དེ་ཉིད་ལས་ཡང་ཏེ་མཁན་ཆེན་མཆོག་འབྲུག་ལུ་བྱོན་པའི་གི་སྐབས་སུ་ལུ་ད་ཨ་ནི་བཟུམ་གྱི་ལོ་རྒྱུས་ཏེ་འབྲུག་ལས་ཏེ་ཁོ་ར་གི་དད་མོས་ཅན་གྱི་སློབ་མ་དང་དད་མོས་ཅན་གྱི་སྦྱིན་བདག་དེ་ཚུ་གི་སྒོ་ལས་བརྟེན་ཏེ་གི་སྦེ་ཏེ་མཁན་ཆེན་མཆོག་བསུ་བ་ཞུ། ཏེ་མཁན་ཆེན་མཆོག་སྦྱིན་བདག་དེ་ཚུ་གི་ཁྱིམ་ནང་ལས་ཕར་ཏེ་ཞུ་བའི་འབད་བའི་གི་སྐབས་སུ་ལུ་ཏེ་ཛམ་བྷ་ལ་གི་ལུང་དང་ཏེ་རེ་ཆོས་སྐོར་དང་ཏེ་ཛམ་བྷ་ལ་གི་དངོས་གྲུབ་དེ་ཚུ་ཨ་ནི་སྦེ་ཞུཝ་ཨིན་པས་ཟེར་ཞུ་དོ་ལགས། ཏེ་རྒྱུ་མཚན་འདི་ལས་བརྟེན་ཏེ་གི་སྦེ་ཏེ་མི་དེ་ཚུ་གིས་ཏེ་མཁན་ཆེན་ཀ་ཏྱ་ཡ་ན་མཆོག་ལུ་ཏེ་མང་ཆེ་ཤོས་ཀྱིས་ར་ཏེ་ཛམ་བྷ་ལ་སྦེ་བརྩིཝ་ཨིན་པས་ལགས། ད་མཁན་ཆེན་མཆོག་ལུ་ཐུན་མོང་མ་ཡིན་པའི་གི་ཁྱད་རྣམ་ཐུན་མོང་མ་ཡིན་པའི་གི་ཁྱད་ཆོས་ག་ཅི་ཡོད་ག་ཟེར་བ་ཅིན། ད་མཁན་ཆེན་མཆོག་འདི་ཁོ་ར་ལུ་འདི་རྙིང་མ་གི་སྲོག་ཤིང་གི་བསྟན་པའི་གི་བདག་པོ་སྦེ་ད་ཨ་ནི་སྦེ་ཆ་བཞགཔ་ཨིན་མས་ཟེར་ཞུ་དོ། དེ་ཡང་ག་ཁྱབ་ཟེར་བ་ཅིན་ཁོ་ར་གི་རྩ་བའི་བླ་མ་སྐྱབས་རྗེ་གྲུབ་དབང་པད་ནོར་རིན་པོ་ཆེ་ལས་ཏེ་ཆོས་མིན་མ་ཤེས་ཡོད་ཚད་ཅིག་ག་ར་གསན་གནང་ནུག་ལགས། དེ་ལས་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་ལས་གསན་གནང་ནུག། སྐྱབས་རྗེ་རྡོ་རུས་རིན་པོ་ཆེ་ལས་གསན་གནང་ནུག། སྐྱབས་རྗེ་གདུང་རྩེ་འཕྲིན་ལས་ནོར་བུ་རིན་པོ་ཆེ་ལས་གསན་གནང་ནུག། སྐྱབས་རྗེ་དིལ་མགོ་མཁྱེན་བརྩེ་རིན་པོ་ཆེ་ལས་གསན་གནང་ནུག། ཏེ་བལ་ཡུལ་ལུ་འབད་བ་ཅིན་བལ་ཡུལ་གྱི་ཏེ་གནམ་མེད་ས་མེད་ཡོངས་གྲགས་ཡོད་པའི་གི་ཏེ་བླ་མ་བླ་ཆེན་མཁན་ཆེན་འཇིགས་མེད་ཕུན་ཚོགས་ལས་ཏེ་གསན་གནང་ནུག། ཏེ་རྒྱ་དྲིལ་བ་སངས་རྒྱས་རྡོ་རྗེ་ལས་གསན་གནང་ནུག། དེ་ལས་ད་ཁོ་ར་ཏེ་དགུང་ལོ་ཏེ་གནམ་མེད་ས་མེད་ཡར་བཞེས་ཏེ་འབད་རུང་སྐུ་བགྲེས་ཏེ་འབད་རུང་ཏེ་ཁོ་ར་གི་འོག་ལས་ཀྱི་ཏེ་བླམ་སློབ་དཔོན་དགུང་ལོ་ཆུང་ཀུ་ལས་ཏེ་ཁོ་ར་གི་ང་རྒྱལ་གང་ཡང་མེད་པ་སྤུ་ཙམ་ཅིག་ར་མེད་པ་ཏེ་ཨ་ནི་འདི་ཚུ་ལས་ཆོས་གསན་གནང་ནུག། ཏེ་འདི་བཟུམ་ཅིག་སྦེ་ཞུ་བ་ཅིན་སྐྱབས་རྗེ་ཞེ་ཆེན་རབ་འབྱམས་རིན་པོ་ཆེ་ལས་གསན་གནང་ནུག། དེ་ལས་སྐྱབས་རྗེ་རྫོང་གསར་འཇམ་དབྱངས་མཁྱེན་བརྩེ་རིན་པོ་ཆེ་ལས་གསན་གནང་ནུག། དེ་ལས་སྐྱབས་རྗེ་ནམ་མཁའ་སྙིང་པོ་རིན་པོ་ཆེ་ལས་གསན་གནང་ནུག་ལགས། ད་ཨ་ནི་སྦེ་འབདཝ་ད་ལུ་ཏེ་རྙིང་མ་གི་ནང་ལུ་ཏེ་ཁོ་ར་ལུ་བླམ་སློབ་དཔོན་སྤྲུལ་སྐུ་དེ་ཚུ་གིས་ཏེ་ག་བཟུམ་ཅིག་སྦེ་བརྩིཝ་སྨོ་ཟེར་བ་ཅིན། རྙིང་མའི་གི་བསྟན་པའི་གི་བདག་པོ། རྙིང་མའི་གི་ལུང་གི་སྲོག་ཤིང་། ཏེ་རྙིང་མའི་གི་ལུང་གི་གཏེར་གྱི་བང་མཛོད་བཟུམ་ཅིག་སྦེ་ཏེ་ཨ་ནི་སྦེ་ཏེ་ཁོ་ལུ་བརྩིཝ་ཨིན་པས་ཟེར་ཞུ་དོ་ལགས། རྒྱུ་མཚན་དེ་ལས་བརྟེན་ཏེ་གིས་སྦེ་ཏེ་བླམ་སྤྲུལ་སྐུ་ཏེ་མང་ཆེ་ཤོས་ཀྱིས་ར་ད་དབང་ལུང་སྦོམ་ཅིག་གནང་ནི་ཡོད་པ་ཅིན་ཏེ་མཁན་ཆེན་མཆོག་ཁོ་ར་ཐུགས་བདེ་ཁོམ་སྦེ་བཞུགས་བཞུགསཔ་ཡོད་པ་ཅིན་ཏེ་དེ་ནང་ལུ་ཏེ་ལུང་གནང་ནི་གི་ཏེ་ཨ་ནི་བཟུམ་སྦེ་གསོལ་བ་བཏབ་པའི་གི་ལོ་རྒྱུས་དེ་ཚུ་ ཨ་ནི་སྦེ་འདུག་ཟེར་ཞུ་དོ་ལགས། ད་ཨ་ནི་སྦེ་འབདཝ་ད་ལུ་ཏེ་མཁན་ཆེན་མཆོག་ཁོ་ར་འདི་གནམ་མེད་ས་མེད་ཉམ་ཆུང་གི་ཐོག་ལས་སྦེ་བཞུགས་པའི་མི་ཨིན་ཏེ་འབད་ཞུ་རུང་ཕྱི་ལྟར་དུ་ཏེ་བླ་མ་བླ་ཆེན་གྱི་གོ་གནས་ག་ནི་མ་བཞེས་ཏེ་འབད་རུང་ནང་ལྟར་དུ་ཏེ་སངས་རྒྱས་དངོས་ཀྱི་ཏེ་བྱང་ཆུབ་སེམས་དཔའ་གི་སྤྲུལ་པ་འདི་ནང་དེ་ནི་ལས་ཡང་ཏེ་རྙིང་མ་གི་ནང་ལུ་ཏེ་ཆོས་ཡོད་རེ་ཡོད་ཟེར་ཅིག་ཏེ་ག་ཅི་ར་ཡོད་དེ་འབད་རུང་ཨ་ནི་སྦེ་སེམས་འདི་གིས་སྦེ་ཏེ་ད་ལྟོ་བཟུམ་ཅིག་འབད་བ་ཅིན་ཏེ་འབྲུག་ལུ་ཏེ་ཕར་དང་ཚུར་ཏེ་ཆོས་ཨ་ཙི་རེ་གནང་། ཏེ་ཁོ་ར་སྒོམ་ཉམས་ལེན་ཨ་ཙི་རེ་གནང་། ཨ་ནི་སྦེ་བཞུགསཔ་ཨིན་པས་ཟེར་ཞུ་དོ།